ཉེ་ཆར་ཐའེ་ཝན་དུ་ལོ་ངོ་25གི་རིང་བྱུང་མ་མྱོང་བའི་ས་འགུལ་ཚབས་ཆེན་ཞིག་བརྒྱུགས་ནས། ཁ་སང་བར་མི་10ཡི་ཡོན་ཤུགས་རྐྱེན་འདས་སུ་ཕྱིན་ཅིང་། མི་1000ལྷག་ལ་རྨས་སྐྱོན་ཕོག་པ། རི་ཁུལ་དུ་ད་དུང་གནོད་འཚེ་ཕོག་པའི་མི་མང་པོ་ལྷག་ཡོད་པ་དང་། སྡོད་ཁང་མང་པོར་གནོད་སྐྱོན་ཐེབས་པ་བཅས་ཀྱི་དཀའ་ངལ་གྱི་འོག་ཏུ་ཡོད་པ་རེད། ཐའེ་ཝན་དུ་ཁང་བ་སོགས་འཛུགས་སྐྲུན་བྱ་དུས་ཕལ་ཆེ་བར་ཡོམ་འགོག་གི་མཐུན་རྐྱེན་ཚང་དགོས་པའི་བླང་བྱ་བཏོན་ནས་གཏན་འབེབས་བྱས་ཡོད་པ་རེད། ཡིན་ན་ཡང་ཁང་བ་ཇུས་འགོད་དང་འཛུགས་སྐྲུན་གྱི་སྐབས་སུ་རིན་གོང་ཆེས་དམའ་བའི་རྣོ་ལྕགས་སོགས་བཀོལ་ནས་སྤུས་ཀ་ཞན་པོ་ཡང་ཡོད་པ་རེད། འདི་ནི་ཉེན་ཁ་ཆེ་ཤོས་དེ་རེད་ལ། དེ་བས་ང་ཚོས་བདེ་འཇགས་དང་ལྡན་པའི་ཁང་བ་འཛུགས་སྐྲུན་བྱ་ངེས་ཡིན་ཟེར། ད་ལྟ་མུ་མཐུད་ནས་ཐའེ་ཝན་གྱི་མྱུར་སྐྱོབ་སྡེ་ཚན་ནས་ས་ཡོམ་གྱི་གནོད་འཚེ་ཕོག་མཁན་དག་འཚོལ་ཞིབ་དང་མྱུར་སྐྱོབ་ཀྱི་ལས་དོན་སྒྲུབ་བཞིན་པ་དང་། དེ་ལས་གཞན་པའི་ས་ཡོམ་རྗེས་ཀྱི་གནོད་སེལ་ལས་དོན་སྒྲུབ་མཁན་གྱི་སྡེ་ཚན་དག་གིས་ཀྱང་གནོད་ཐེབས་མི་མང་གི་འཚོ་གནས་བཀོད་སྒྲིག་སོགས་ཀྱི་ལས་དོན་བསྒྲུབས་ཏེ། ཐའེ་ཝན་ཧྭ་ལན་དུ་མི་མང་ཉེན་གཡོལ་དུ་གནས་སྡོད་བྱ་ཡུལ་10ལྷག་བཙུགས་ནས། མི་རྣམས་ལ་སྡོད་གུར་སོགས་འཚོ་བའི་ཡོ་ཆས་མཁོ་འདོན་དང་སེམས་ཁམས་འབྲི་མེད་སོགས་ཀྱི་རོགས་རམ་ཀྱང་བྱེད་བཞིན་པ་རེད། The night was terrible, terrible. ས་འགུལ་རྒྱུག་སྐབས་ནི་ཧ་ཅང་འཇིགས་སུ་རུང་བ་ཞིག་རེད། སྐར་མ་འགའ་རེའི་མཚམས་ནས་ཡང་དང་བསྐྱར་དུ་ས་འགུལ་རྒྱུག་ཅིང་རྡོ་འགྲིལ་ནས་ཡོང་གི་འདུག་ང་ཚོ་དབྱིན་སྐད་བཤད་མཁན་སྐོར་ཅིག་ཐེ་ལག་གི་མགྲོན་ཁང་གི་ཕྱོགས་སུ་སོང་བ་ཡིན། ང་ཚོ་མྱུར་སྐྱོབ་མི་སྣས་བསྐྱབས་ཏེ་ངའི་ཁྱོ་གར་རྨས་སྐྱོན་ཕོག་པའི་རྨ་ཁར་སྨན་བཅོས་ཀྱང་བྱས་སོང་། ཧ་ཅང་བཀའ་དྲིན་ཆེན་པོ་རེད་ཟེར། དེ་ལྟར་ཐེ་ལག་གི་ཡུལ་སྐོར་གནས་ཡུལ་དུ་ས་འགུལ་ལ་རྐྱེན་བྱས་ནས་ཡུལ་སྐོར་བ་མང་པོ་ཞིག་དཀའ་ངལ་ལ་འཕྲད་ཡོད་པ་དང་། ལམ་ཁ་འགག་ནས་མི་ཁག་ཅིག་ཆུ་ཚོད་30གི་རིང་གནས་གཅིག་ཏུ་ལྷག་པའི་གནས་ཚུལ་ཀྱང་བྱུང་འདུག་ལ། ཐེ་ལག་གི་མགྲོན་ཁང་གི་བདེ་འཇགས་མི་སྣས་བཤད་ན། 我们在出来的时候还在落石啊，我们是冒着 ང་ཚོ་སྡོད་ས་འདིར་ཡང་དང་བསྐྱར་དུ་ས་འགུལ་མང་པོ་དེ་འདྲ་རྒྱུག་མ་སོང་། ཡིན་ན་ཡང་བྲག་རྡོ་ཉིལ་གྱི་འདུག་ང་ཚོ་རྡོ་ཉིལ་བཞིན་པའི་སྐབས་སུ་བྲོས་ནས་ཡོང་བ་ཡིན། མྱུར་སྐྱོབ་བྱེད་མཁན་དག་སླེབས་ནས་ང་ཚོར་སྐྱོབ་བྱ་སོགས་སྤྲད་ཅིང་། ང་ཚོ་མི་དྲུག་བདུན་རེ་རུ་ཁག་རེ་བྱས་ནས་སྲུང་སྐྱོབ་བྱས་སོང་ཟེར། གཟའ་ལྷག་པའི་མཚན་ལ་ཚད་རིམ་མི་འདྲ་བའི་ས་འགུལ་འཕྲོ་རིམ་འཕྲོར་བྱུང་ཞིང་། མི་100ལྷག་གིས་སློབ་ཆུང་ཞིག་ཏུ་གུར་ཕུབ་ནས་ཉེན་གཡོལ་བྱས་འདུག་ལ། དེར་ཡོད་པའི་དགེ་རྒན་ཞིག་ནི་ས་འགུལ་གྱི་སྐབས་སུ་བྱིས་པ་ཁྲིད་ནས་སྒྲོག་ཙེ་གི་འོག་ཡིབ་ནས་བསྡད་ཅིང་། རྗེས་སུ་ཁང་པའི་ཕྱི་ལ་བྲོས་ནས་ཡོང་འདུག Tapi ya lumayan. ཁོས་ད་དུང་མུ་མཐུད་ནས་ས་འགུལ་བྱུང་ན་ང་ཚོ་ཡང་བསྐྱར་བྲོས་ནས་ཐར་རྒྱུ་དཀའ་མོ་རེད་ལ། ལྷག་པར་དུ་བྱིས་པ་ཡོད་པས་སེམས་ཁྲལ་ཆེན་པོ་རེད། ཡིན་ན་ཡང་ད་ལྟ་ང་ཚོར་མལ་ཆས་དང་ངལ་གསོ་ས་སོགས་འཚོ་བའི་མཁོ་ཆས་ཚང་མ་འདུག་ཟེར། གཟའ་ལྷག་པའི་ཉིན་གྱི་ས་འགུལ་འདི་ནི་1999གི་ལོར་ཐའེ་ཝན་དུ་རིམ་པ་7.6གི་ས་འགུལ་བྱུང་བའི་རྗེས་ཀྱི་ཚབས་ཆེ་ཤོས་དེ་ཡིན་པ་དང་། ཐའེ་ཝན་གྱི་མི་རྒྱུ་གཉིས་ལ་གྱོང་གུད་ཚབས་ཆེན་ཕོག་ཡོད་པས། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱི་མཚན་ཐོག་ཏུ་ཐུགས་གསོའི་འཚམས་འདྲིའི་གསུང་འཕྲིན་ཞིག་གནང་ཡོད་པའི་ནང་། ཚེ་འདས་རྣམས་ལ་བསྔོ་སྨོན་དང་གནོད་འཚེ་ཕོག་མཁན་དང་བཅས་པར་ཐུགས་གསོའི་འཚམས་འདྲི་དང་སྨོན་ལམ་གནང་ཡོད་ཅིང་། ཐའེ་ཝན་གཞུང་གིས་ངལ་སེལ་རོགས་སྐྱོར་གནང་བཞིན་པར་བསྔགས་བརྗོད་ཀྱང་གནང་འདུག་གཞན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ཀྱང་ཐའེ་ཝན་གྱི་སྲིད་འཛིན་གྱི་མཚན་ཐོག་ཏུ་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་བྱས་ཏེ། ཐའེ་ཝན་དུ་རང་བྱུང་གོད་ཆག་བྱུང་བར་ཐུགས་གསོའི་འཚམས་འདྲི་དང་། དཀའ་ངལ་དག་མྱུར་དུ་སེལ་ཐུབ་པའི་སྨོན་འདུན་ཞུས་འདུག།